ཨོ་བཀྲ་ཤིས་བདེ་ལེགས། བོད་ཀྱི་ལོ་རྒྱུས་ལ་དགའ་མཁན་ཡོད་པའི་སྤུན་ཟླ་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་ང་འདི་ལ་གསལ་བཤད་དོན་ཚན་བཞི་བཟོ་གི་ཡོད། ག་རེ་ཟེར་ན། ཁ་སང་སྐུ་ངོ་རྒྱ་ལོ་ཟེར་ཡ་ཅིག་གིས་ཐད་གཏོང་གི་ནང་དུ་ལོ་རྒྱུས་འགྲེལ་བཤད་བྱེད་དུས། ཨ་ནི་དེའི་ནང་ལ་ཡང་སྐད་ཆ་དྲི་མཁན་ཁ་ཤས་ཤིག་གིས་ང་དང་འབྲེལ་བ་ཡོད་པའི་གི་སྒོ་ནས་སྐད་ཆ་ཁ་ཤས་དྲིས་བཞག་ཟེར། ང་གྲོགས་པོ་དང་སྤུན་ཀྱག་དེ་ཚོ་ཁ་པར་བྱས་ནས། བསྟན་པ་ཤེས་གྲགས་ཟེར་ཡ་དེ་བོད་པ་མ་རེད་པས་ཟེར་སྐད་ཆ་དྲིས་ཡོང་གི་འདུག་ག་རེ་ལབ་པ་ཡིན། འོ་དེ་སྐུ་ངོ་རྒྱ་ལོ་གི་ལོ་རྒྱུས་བཤད་དུས་ཨ་ནི་མི་གཅིག་སྐད་ཆ་དྲིས་སོང་། བསྟན་པ་ཤེས་གྲགས་དེ་བོད་པ་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཐུབ་བསྟན་ཕུན་ཚོགས་ཀྱི་ལོ་རྒྱུས་པདྨ་རཱ་གའི་ལྡེ་མིག་གི་ནང་ལ་བསྟན་པ་ཤེས་གྲགས་འཁྲུངས་ས་དེ་རྩི་ཤིང་ནགས་ཚལ་མང་པོ་ཡོད་ས་ཞིག་ཡོད་རེད་ལབ་ཤག་མངའ་རིས་ལ་རྩི་ཤིང་ནགས་ཚལ་ཡོད་མ་རེད་ཟེར་ཁོས་ལབ་ཤག་ཟེར་གི་འདུག་དེ་ཁོ་རང་གིས་དཔེ་ཆ་ཡག་པོ་མ་བལྟས་པ་རེད། ངས་དེ་འདྲ་ལབ་མེད། ཁྱེད་ཚོ་གིས་པདྨ་རཱ་གའི་ལྡེ་མིག་ཡང་དག་བཟོ་རོགས་གྱིས། ལོ་རྒྱུས་པདྨ་རཱ་གའི་ལྡེ་མིག་གི་ནང་ལ་བསྟན་པ་ཤེས་གྲགས་དེ་བོད་པ་ཡིན་པའི་ཁུངས་ལུང་རྒྱུ་མཚན་ཡང་དག་པ་ཅིག་གིས་སྒྲུབ་པ་ཡོད། བསྟན་པ་ཤེས་གྲགས་ག་པར་འཁྲུངས་པ་རེད་ཟེར་ན། ཨ་ནི་ཞང་ཞུང་འོལ་མོ་ལུང་རིང་ལ་འཁྲུངས་པ་རེད་ཟེར། ཨ་ནི་མདོ་གཟི་མིག་དང་ང་ཚོ་སྲིད་པ་སྤྱི་འདེད་དེ་ཚོ་གི་ནང་ལབ་ཀ་ཡོད་པ་རེད། ག་པར་ཡོད་པ་རེད། ཞང་ཞུང་འོལ་མོ་ལུང་རིང་ཟེར་དུས་གངས་ཏི་སེའི་ཤོག་མཚོ་མ་ཕམ་པའི་འགྲམ་ཞང་ཞུང་འོལ་མོ་ལུང་རིང་ཟེར་ཡོད་རེད། དེ་གི་ས་ཐོག་ཅིག་བཟོ་ཚར་བ་རེད་ཟེར་ཡ་དེ་ཡིན། འོ་དེ་བྱེད་དུས་ཁྱོད་རང་ཚང་གིས་ཨ་ནི་དཔེ་ཆ་མ་ལྟ་ལས་གང་བྱུང་མང་བྱུང་རྙོག་དྲ་མ་ལབ། གྲུབ་མཐའ་གི་ཆགས་སྡང་བྱེད། ཨ་ནི་ཆོས་ལུགས་ཀྱི་ཁེ་ཕན་དེ་མི་རིགས་ཀྱི་ཁེ་ཕན་ལ་མཐོ་ཙམ་འཛིན་འདུག་མཁན་དེ་ཚོ་ཁྱོད་རང་ཚང་ཨ་ནི་ཀླད་པ་ལ་ནད་ཡག་ཡོད་པའི་གི་གཏམ་ཚིག་རེད་ཟེར་ཡ་དེ་ཡིན། དོན་ཚན་གཉིས་པ་དེ་ག་རེ་ཟེར་ན། ཁོས་ཡང་སྐད་ཆ་དྲི་མཁན་དེ་གིས་ཞང་ཞུང་སྐད་དེ་ལ་ཁ་བོད་སྐད་དེ་ལ་ཁ་ཞང་ཞུང་བོད་རེད་མི་འདུག་ཟེར་ལབ་ཤག་ཟེར། མཐོང་རྒྱ་མེད་པའི་སྐད་ཆ་ལྟ་རྒྱ་མེད་པའི་སྐད་ཆ་རེད་ཟེར་ཡ་དེ་ཡིན། ཞང་ཞུང་ཟེར་ཡ་དེ་ད་ལྟ་ཨ་ནི་མངའ་རིས་མངའ་རིས་ཀྱི་ཚད་ཀྱི་མ་རེད། ཞང་ཞུང་དེ་ད་ཚང་ལ་དྭགས་ལ་སོགས་པ་རྒྱ་གར་གསུམ་བཞི་ཅིག་གི་མངའ་ཁོངས་ལ་ཆགས་བསྡད་ཡོད་པ་རེད། ཞང་ཞུང་རྒྱ་ཆེན་པོ་རེད། ཞང་ཞུང་ལ་ཤིང་ནགས་ནགས་ཚལ་ཡོད་ས་ཡོད་པ་རེད། མེད་ས་ཡོད་པ་རེད། བྱས་ཙང་ཞང་ཞུང་སྐད་ཟེར་དུས་སུམ་པ་སྐད་དུ་ཟེར་བསྡད་ཡ་དེ། ཨ་ནི་རྒྱལ་པོ་མུ་དྲུག་བཙན་པོ་སད་ན་ལེགས་མཇིང་ཡན་གྱི་སྐད་གསར་བཅད་མ་བྱས་པའི་གོང་གི་སྐད་དེ་ཚོ་ཨ་ནི་ཡུལ་སོ་སོ་གི་སྐད་ཡིག་བྲིས་དགོས་པ་དེ་ཚོ་དེ་འདྲ་མ་རེད་ན། ཨ་ནི་གཅིག་གྱུར་ཡོང་ཐུབ་ཀྱི་ཡོད་མ་རེད། དེའི་སྐབས་དུ་བོད་སྐད་དེ་ཟེར་ཡ་དེ་ང་ཚོ་ཨ་ནི་ལྷོ་ཁ་ཡར་ལུང་ཙམ་ཅིག་གི་ལ་མ་གཏོགས་བོད་ཟེར་གྱི་ཡོད་མ་རེད། བྱས་ཙང་ཨ་ནི་ཞང་ཞུང་སྐད་ཀྱི་ནང་ག་འདྲ་ཟེར་གྱི་རེད། ཡར་ལུང་སྐད་ལ་ག་འདྲ་ཟེར་གྱི་རེད། སུམ་པ་སྐད་ལ་ག་འདྲ་ཟེར་ཡ་ཚིག་གཉིས་གསུམ་ཁ་ཤས་དེ་འགྲེལ་བཤད་བྱས་ཏེ་དཔེ་གལ་ཆེན་པོ་རེད། དེ་ཡུལ་སྐད་མ་ཤེས་པའི་རྟགས་རེད། ཡུལ་སྐད་ལ་བྲིས་དགོས་ན་དེང་སང་ཡང་དེ་གའི་གནད་འགག་དེ་ཡོད་རེད། དཔེར་ན་ད་ལྟ་བོད་ཡིག་སྐད་ཡོངས་གྲགས་ཀྱི་སྟེང་ལ་བཤད་ན། ཨ་ནི་ང་ད་ལྟ་འགྲོ་གི་ཡིན་ཟེར་ཡ་ཅིག་དང་། ང་ཚོ་སྡེ་དགེ་སྐད་བཤད་ན་ང་ཨུ་ཚུགས་འགྲོ་ལེ་ཡིན་ཟེར་གི་ཡོད་རེད། ཨ་མདོ་སྐད་བཤད་ན་ང་རིམ་མ་འཇོག་གི་ཡིན་ཟེར་གི་ཡོད་རེད། ད་དེ་ཡི་གེ་ལ་བྲིས་ཁོ་ད་ནི་དེ་ལ་འགྲེལ་བཤད་དགོས་ས་རེད་དམ་མ་རེད། དེ་ལྟ་རྒྱ་མཐོང་རྒྱ་མེད་ལ་ཀླད་པ་ནང་ལ་བརྟག་དཔྱད་ཞིག་གཏོང་གི་ཨ་ནི་བསམ་བློ་སྐྱིད་པོ་མེད་པའི་གི་སྐད་ཆ་རེད་ཟེར་ཡ་དེ་ཡིན། ཨ་ནི་ཁོས་གི་དྲི་བ་གསུམ་པ་དེ་ག་རེ་ཟེར་ན། ལོ་རྒྱུས་དེ་ཞང་ཞུང་དང་འབྲེལ་ནས་རིང་པོ་བྱས་པའི་ཕན་ཐོགས་ག་རེ་ཡོད་ཟེར་གི་འདུག་ཟེར་སྐད་ཆ་དྲི་མཁན་དེ་གི། དེ་ཕན་ཐོགས་ཡོད་མེད་ཀྱི་དོན་དག་མ་རེད། བདེན་དོན་རེད། ང་ཚོ་ལོ་རྒྱུས་བཤད་ཡ་དང་ཨ་ནི་ཞིབ་འཇུག་བྱེད་ཡ་དེ་བདེན་དོན་གྱི་ཆེད་དུ་རེད་མ་གཏོགས་ལས་ཕན་པ་ཡོད་ན་རིང་དུ་གཏོང་། ཕན་པ་མེད་ན་ཐུང་དུ་གཏོང་དགོས་ཡ་དེ་ཨ་ནི་དེ་བདེན་དོན་མ་རེད། དེ་གི་བསམ་བློ་ཡོད་ས་དེ་སུ་རེད་ཟེར་ན། ཆོས་ལུགས་ཀྱི་བསམ་བློ་འཛིན་འདུག་མཁན་དེ་ཚོ། ཨ་ནི་ལྟ་རྒྱ་མེད་མཁན། མཐོང་རྒྱ་མེད་མཁན། ཀླད་པ་ནང་ལ་རྩ་གཅིག་མ་གཏོགས་མེད་མཁན་མི་ཁག་ཅིག་གིས་དེ་དྲན་གྱི་ཡོད་རེད། དེ་འདྲ་བྱས་ན་ཡང་ནི་ང་ཚོ་བོད་ཕུང་རེད་ཡོད་རེད། དཔེར་ན་ལོ་600 700ཙམ་ཅན་གྱི་ལ་ནི་ཆོས་མ་གཏོགས་ག་གེ་མེད། བོན་པོ་ལ་ཡི་གེ་ཡོད་མ་རེད། རིག་གནས་ཡོད་མ་རེད། ཐུ་མི་སམ་བྷོ་ཊ་གི་ཡི་གེ་བཟོས་དགོས་པ་རེད། མེས་དབོན་རྣམ་གསུམ་གྱིས་ང་ཚོ་ཅིག་རྒྱ་གར་ནས་ཅིག་བསྐུར་ནས། བོད་མཐའ་འཁོབ་མི་ལང་ཨ་ནི་མུན་པའི་གླིང་གདོང་དམར་ཤ་ཟན་སྲིན་པོའི་རིགས་དེ་ཚོ་ཨ་ནི་ཡག་པོ་བྱུང་བ་རེད་ཟེར་བཤད་བསྡད་ཡ་དེ། འོ་དེ་བྱེད་མཁན་དེ་ཚོ་གི་བསམ་བློ་དེ་རེད། ལོ་700 800ཅིག་ལ་ང་ཚོ་བོད་མི་མང་མགོ་སྐོར་གཏོང་ལ་ད་བར་དུ་མགོ་སྐོར་གཏོང་ཡ་དེ་ཨ་ནི་ཆོས་ལུགས་ཀྱི་མགོ་སྐོར་གཏོང་བསྡད་པ་རེད། མི་མང་ལ་བསམ་བློ་སློབ་གསོ་དེ་ག་རེ་གཏོང་གི་ཡོད་ཟེར་ན་བྲན་གཡོག་གི་བསམ་བློ་དེ་སློབ་གསོ་གཏོང་བསྡད་ཀྱི་ཡོད་རེད། མ་གི་ཆོས་ལུགས་པ་དང་ཆབ་སྲིད་པ་གཉིས་ཀྱིས་མི་མང་མགོ་སྐོར་གཏོང་ཡ་དེ་འཛམ་གླིང་གི་འགྲོ་སྟངས་གཅིག་རེད། དེ་ཡིན་ན་ཡང་ལོ་700 800ལ་མགོ་སྐོར་གཏོང་ཐུབ་མཁན་ནི་ང་ཚོ་བོད་མ་གཏོགས་བྱུང་ཡོད་མ་རེད། བོད་མི་མང་དེ་ལྐུགས་པ་བླུན་པོ་ཡིན་པའི་རྟགས་མཚན་རེད། ད་དེང་སང་བོད་མི་རིགས་ལ་རིག་གནས་ཡལ་ཡོང་གི་རེད། རིག་གནས་ཡལ་ཚར་དུས་དེ་འདྲ་ལས་སླ་པོ་གི་མགོ་སྐོར་གཏོང་ཐུབ་ཀྱི་མ་རེད་ཟེར་ཡ་དེ་ཡིན། དེ་ནས་ལོ་རྒྱུས་དེ་རིང་ཐུང་བྱེད་ཀྱི་ཡོད་མ་རེད། ཞིབ་འཇུག་བྱེད་ཀྱི་ཡོད་རེད། ཕན་ན་རིང་པོ་དང་ཐུང་ན་གནས་ན་ཐུང་ཐུང་བཟོ་རྒྱུ་ཡོད་མ་རེད་ཟེར་ཡ་དེ་ཡིན། ཨ་ནི་ཁོ་གི་སྐད་ཆ་བཞི་པ་དེ་ག་རེ་དྲིས་པ་ཟེར་དུས། བོན་པོ་ཟེར་ཡ་དེ་བོད་རེད་པས་ཟེར་སྐད་ཆ་དྲི་གི་འདུག་ཟེར། ང་ཁོ་ཚོ་དྲི་ཡོང་གི་འདུག་བོན་པོ་བོད་རེད་པས་ཟེར། དེ་ལྐུགས་པ་སྐད་ཆ་རེད། བོན་པོ་བོད་མ་རེད། བོན་པོ་ཆོས་རེད། སུའི་ཆོས་རེད། བོད་པ་གི་ཆོས་རེད། དེ་རྩམ་པ་བོད་རེད་པས་ཟེར་སྐད་ཆ་དྲིས་དུས་སྐྱིད་པ་རེད་པ། རྩམ་པ་བོད་མ་རེད། རྩམ་པ་བོད་ཀྱི་ཟ་ཡས་རེད། བྱས་ཙང་དེ་ཚོའི་བསམ་བློ་ནང་ལ་ཅིག་ཆོས་འཆད་ཀྱི་འདུག་འཆད་ཀྱི་ཧ་གོ་གི་ཡོད་མ་རེད། ཆོས་དང་མི་རིགས་ཀྱི་དབྱེ་བ་ཕྱེ་ཤེས་ཀྱི་ཡོད་མ་རེད། ད་རུང་ཅིག་དགེ་སློང་ག་བཤད་བསྡད་ཀྱི་ཡོད་རེད། བཤད་འདུག་མཁན་དེ་ཚོ་གི་ལྟ་རྒྱ་མེད་མཁན། མཐོང་རྒྱ་མེད་མཁན། ཡོན་ཏན་མེད་མཁན། ཀླད་པ་ནང་ལ་རྩ་གཅིག་མ་གཏོགས་མེད་པའི་གོས་མོག་མོག་རེ་གྱོན་ཁ་པར་ཁུར་འགྲོ་འདུག་མཁན་གྱི་ཀླ་ཀློ་གྲྭ་ལོག་འདི་ཚོ་རེད། འདི་ཚོ་ལ་ནི་ཆོས་ལུགས་གྲུབ་མཐའ་གི་ཆགས་སྡང་དཔེ་མ་སྲིད་པ་ཅིག་བྱས། ཨ་ནི་མི་རིགས་དེ་མཐོང་ཆུང་བྱས། བདེན་དོན་དེ་རྡོག་རྫིས་གཏོང་མཁན་འདི་ཚོ་གི་ཁ་ལ་ཉན་རྒྱུ་ཡོད་མ་རེད། ཡང་ངའི་བླ་མ་ཡག་པོ་དང་གྲྭ་པ་ཡག་པོ་ཟེར་ལ་མེད་ཨ། ད་ལྟ་ཁ་པར་ནང་ལ་རྩེ་ལ་ཨ་ནི་མི་སྐད་ཤེས་མདོག་ཅིག་འགྲོ་འདུག་མཁན་དེ་ཚོ་ཟེར་གི་ཡོད། མ་གི་དེ་ཚོ་དྲ་ཐོག་ལ་ཨོ་ང་ཚོ་བོད་དེ་ཆོས་ཀྱི་བོད་སྲུང་ཐུབ་ཀྱི་རེད་མ་གཏོགས་གཞན་དག་གི་བོད་བཅག་ཐུབ་ཀྱི་མ་རེད་ཟེར་ཟིང་ཆ་མང་པོ་བརྗེད་བསྡད་ཀྱི་འདུག་ཟེར་གི་འདུག་ལྐུགས་པ་གི་བསམ་བློ་རེད། ལྐུགས་པ་གི་སྐད་ཆ་རེད། ཆོས་ཀྱི་ལོ་700 800་ཅིག་ལ་ཨ་ནི་ཆོས་ལུགས་ཀྱི་ཆོས་སྲིད་ཟུང་འབྲེལ་བྱས་ལ་བོད་ནུས་པ་མེད་མཁན། འཇོན་ཐང་མེད་མཁན། ཡ་མཚན་མེད་མཁན་ཅིག་ཐོན་ཡོད་པ་རེད། བོད་སྲུང་སྐྱོབ་ཟེར་གི་ན་ཚན་རིག་གི་སྲུང་སྐྱོབ་བྱེད། རིག་གནས་ཀྱི་སྲུང་སྐྱོབ་བྱེད། དཔལ་འབྱོར་གྱི་སྲུང་སྐྱོབ་བྱེད། སློབ་གསོ་གི་སྲུང་སྐྱོབ་བྱེད་ཀྱི་རེད་མ་གཏོགས་བོད་ཡར་རྒྱས་འགྲོ་ཡ་ལ་དེ་ཚོ་མ་གཏོགས་ཆོས་ལུགས་ནང་ལ་སོང་ད་རུང་ཇེ་སྡུག་ཇེ་སྡུག་མ་གཏོགས་འགྲོ་གི་མ་རེད་ཟེར་ཡ་དེ་ཡིན། འོ་ད་ངས་དེ་རིང་འབོད་སྐུལ་ཞུ་ཡ་དེ་ཨ་ནི་ཡོན་ཏན་ཡོད་མཁན། སློབ་གྲྭ་འདོན་མཁན། བོད་རིགས་གཞོན་ནུ་རྣམས་ལ་འབོད་སྐུལ་ཞུ་གི་ཡོད། ཁ་པར་གཅིག་ཁུར། གོས་མོག་མོག་གཅིག་གྱོན། ཨ་ནི་གཏམ་འཆལ་གྲགས་འདུག་མཁན་འདི་ཚོ་དང་འབྲེལ་བ་མ་བྱེད་ཟེར་ཡ་གི་དེ་ཡིན། བཀྲ་ཤིས་བདེ་ལེགས།